བཀྲ་ཤིས་བདེ་ལེགས། ད་ལན་འོས་བསྡུ་ལྷན་ཁང་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གསལ་བསྒྲགས་གྲུབ་པ་ཡིན་དུས་སྐབས་ལ། བཀའ་ཤག་ཚབ་བྱས་བྱས་འདེམས་ཐོན་སྲིད་སྐྱོང་དང་འདེམས་ཐོན་སྤྱི་འཐུས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོས་བསྡུ་གི་རྒྱལ་ཁ་ཐོབ་པ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ག་ནང་བཞིན་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཞལ་པར་ཕུལ་བ་ཡིན། བཀའ་ཤག་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཁོ་རང་གི་ལས་ཡུན་སྐབས་ལ་ཕྱག་ལས་ལེགས་གྲུབ་ཡོང་བ་ཤོག་བྱས་བྱས་སྨོན་འདུན་ཞུས་ཡོད། དེ་ནས་བཀའ་ཤག་ནས་ཐག་གཅོད་པ་འདི་སྤྱི་ཟླ་5་པའི་ཚེས་26་ཉིན་མོ་དམ་བཅའ་ཕུལ་ན་བྱས་བྱས་ཐག་གཅོད་པ་ཡིན། གང་ལ་ཟེར་ན། ད་བཅའ་ཁྲིམས་དགོངས་དོན་ལོ་5་གི་ཉི་མ་མཐའ་མ་དེ་ཚེས་26་ཆགས་ཀྱི་འདུག་ས་ག་ཟླ་བ་གི་ཚེས་15་ཆགས་ཀྱི་འདུག་གཟའ་ལྷག་པ་ཆགས་ཀྱི་ཡོད་དུས་སྒང་ལ། ཚེས་བཟང་དུས་བཟང་ཉིན་མོ་ལ་དམ་བཅའ་ཕུལ་བ་ཡིན་ན། རྟགས་རྟེན་འབྲེལ་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཡག་པོ་ཡོང་གི་རེད་བསམ་པའི་ཐོག་ནས་དམ་བཅའ་འདི་ཉིན་མོ་ཕུལ་ཡ་དང་། གལ་ཏེ་རྒྱ་གར་ཡོངས་ནང་དམ་དྲག་གནང་བ་དང་། ཡང་ཧི་མ་ཅལ་ལ་ཡོད་ཤག་མི་ལྔ་ལས་ལྷག་འཛོམས་ཆོག་གི་མེད་ཟེར་ཡག་དམ་དྲག་མུ་མཐུད་ནས་ཕར་འགྱངས་བྱས་པ་ཡིན་པ་ཡིན་ན། དྲ་རྒྱ་ཐོག་ནས་དམ་བཅའ་ཕུལ་ཡ་ལ་བཀའ་ཤག་ངོས་ནས་གྲ་སྒྲིག་གང་ཐུབ་ཅི་ཐུབ་གནང་གི་ཡིན་ཞེས་བྱས་ཞུས་བཞག་ཡོད། དེ་ནས་ད་འདེམས་ཐོན་སྲིད་སྐྱོང་ཆགས་པ་དང་བཀའ་ཤག་ངོས་ནས་མཐུན་རྐྱེན་སྦྱར་ཡ་ལ་སྒེར་དྲུང་ཅིག་སྦྱར་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྐུ་སྲུང་འདི་གའི་ཆ་ཚང་སྦྱར་ཡོད། དེ་ནས་དེ་དང་འབྲེལ་བའི་ཐོག་ནས་གཞན་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་ཡོད་པ་ཡིན་ན་ཡང་འདེམས་ཐོན་སྲིད་སྐྱོང་ནས་འབྲེལ་བ་གནང་རོགས་གནང་ཞེས་ཞུས་བཞག་ཡོད། འདི་སྒེར་དྲུང་བརྒྱུད་ནས་བཀའ་དྲུང་བརྒྱུད་ནས་འབྲེལ་བ་གནང་བ་ཡིན་པ་ཡིན་ན། ང་ཚོ་བཀའ་ཤག་ངོས་ནས་གང་ཐུབ་ཅི་ཐུབ་མཐུན་འགྱུར་སྦྱར་གྱི་ཡིན་ཞེས་ཞུས་བཞག་ཡོད། བསྐྱར་དུ་ད་ལན་འདེམས་ཐོན་སྲིད་སྐྱོང་དང་འདེམས་ཐོན་སྤྱི་འཐུས་རྣམ་པ་ཚང་མ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད། བྱ་བ་ལམ་ལྷོང་ཡོང་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།